ཨོ་རྣམ་པ་ཚང་མ་སྐུ་ཁམས་བཟང་། ད་ཕྱི་ལོ་2023་ཟླ་བ་དང་པོའི་གི་ཚེས་6་ད་རེས་རེད་ཨ། དེ་འདྲ་སོང་ཙང་གུས་པས་ད་རེས་འདིའི་ཐོག་ནས་རྣམ་པ་ཚོ་ནས་ཡང་བསྐྱར་བསམ་ཚུལ་ཅིག་འདུག་ཟེར་ནས་ཕུལ་འདོད་བྱུང་། ད་ག་རེ་རེད་ཟེར་ན་བླ་རྒན་ངོས་ནས་ལྟ་ཚུལ་བྱས་པ་ཡིན་ན། ད་བོད་མི་དེ་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་འདུག་ཡང་དག་པའི་གི་ལམ་ཁ་གཅིག་ལ་འགྲོ་དགོས་ཀྱི་འདུག་ཟེར། དེ་ད་རྩ་བའི་གི་བླ་རྒན་བསམ་ཚུལ་དེ་རེད། དེ་འདྲ་སོང་ཙང་ཨ་ནི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་གི་ཨ་ནི་ད་ང་ཚོ་ཐབས་ཇུས་ནང་ཅི་ཡོད་ར་ཐབས་ཤེས། འོ་ད་དེའི་ཐོག་ནས་བླ་རྒན་གྱི་ད་བསམ་ཚུལ་ཐོག་བཤད་ཡོད་ད། ད་དེའི་ཆ་ནས་བོད་མི་དེ་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་མ་ཡོང་གི་ཆ་ཤས་ཁ་ཤས་ཅིག་འདུག་ཟེར་འདུག་ཆ་ཤས་དེ་ག་རེ་རེ་ནས་དེ་ནི་ཁ་སང་སྔོན་མ་ངས་ཞུས་པ་ཡིན། འོ་མ་འོངས་པའི་ལོ་ཟླ་ནང་ལོགས་རིམ་པ་བཞིན་དུ་ཞུ་གི་ཡིན་ཟེར་འདུག་ཟེར་ནས་དམ་བཅའ་བྱས་བཞག་ཡོད། ཁ་སང་ད་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བོད་མི་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་ཡག་གི་ཆེད་དུ་ནོ། ཨ་ནི་དོལ་རྒྱལ་དང་འབྲེལ་ཡོད་ཀྱི་ད་འདུག་ཟེར་ནས་བླ་རྒན་གྱི་བསམ་ཚུལ་ཅིག་འོ་ད་བཤད་བཤད་ཡོད། བསམ་ཚུལ་དེ་ལོ་ཨ་ནི་བོད་རིགས་རྣམ་པ་མང་པོ་ཅིག་གིས་དགའ་མོས་གནང་གི་འདུག་ལ། རྣམ་པ་ཚོ་གིས་དགའ་མོས་གནང་བ་ནང་བཞིན་གྱི་ལག་བསྟར་གནང་རོགས་གནང་ཟེར་ཏེ་ཞུ་ཡ་ཡིན། དེ་བཞིན་དུ་ད་རེས་བླ་རྒན་གྱིས་འོ་ད་ད་རེས་བསམ་ཚུལ་ཅིག་ཞུ་འདོད་ཡོད། ད་དེ་འདྲའི་གི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་བ་ལ་ད་ང་ཚོ་མང་པོ་ཅིག་དེ་བསམ་བློ་གི་ནང་ཕྱོགས་བསམ་བློ་གི་ནང་ཕྱོགས་མ་འདྲ་བ་མང་པོ་ཅིག་ལ་བརྟེན་འདུག་བྱས་ནས་ཡོང་འདུག་འདུག་ད་དེ་གའི་གྲས་དུས་ནི་ང་ཚོས་རྔ་བརྡུང་སྦུག་བརྡུང་ཞོ་སྟོན་བཅས་ལ་ཕན་ཐོགས་ཡག་གི་དེ་འདྲའི་གནད་དོན་ཅིག་རེད་མི་འདུག་དེ་གའི་གྲས་དུ་ང་ཚོས་བསམ་བློའི་གོ་རྟོགས་ཀྱི་ཐོག་ནས་ཨ་ནི་དཀའ་ངལ་དེ་སེལ་དགོས་ཡག་གི་གནད་དོན་ཆགས་ཀྱི་འདུག་དེ་འདྲ་ཆགས་ཀྱི་ཡོད་སོང་ཙང་ད་གོ་རྟོགས་སྤེལ་ཟེར་ན་མི་འདུག་བླ་རྒན་གྱི་བསམ་ཚུལ་འདུག་ཟེར་ནས་བཤད་འདུག་ཡོད་ཟེར་རྣམ་པ་ཚོ་ནས་དེ་ཅིག་ཞུ་འདོད་བྱུང་། ད་ནི་ད་ག་རེ་རེད་ཟེར་བ་ཡིན་ན། ད་ལྟ་ང་ཚོ་ཨ་ནི་2023་འདུག་བྱས་ནས་ཚེས་ཡ་རེད། 2023་གི་ལོ་འདི་ནས་ཡ་བླ་རྒན་གྱི་རེ་བ་ག་རེ་བྱེད་ཀྱི་ཡོད་ཟེར་སླར་ཡང་རེ་བ་ཅིག་ད་ནི་ད་ང་ཚོའི་གི་ཆབ་སྲིད་དང་འབྲེལ་གྱི་བསམ་བློ་ཁ་ཤས་ཅིག་ཐོག་ནས། ཆབ་སྲིད་ཀྱི་ལྟ་གྲུབ་འདྲ་བོ་འདི་ད་ལྟ་ང་ཚོ་འཛམ་གླིང་གི་ཐོག་ནས་ལྟ་གྲུབ་ཆེན་པོ་བཞི་འདྲ་བོ་ཅིག་ཨ་ནི་དམར་ཤོག་དམངས་གཙོ། ཨ་ནི་སྒེར་གཅོད། ཨ་ནི་ད་གཅིག་སྡུད་ཟེར་དེ་བཞི་དེ་ཆགས་འདུག་ཡོད། ད་དེ་འདྲ་སོང་ཙང་དེ་ནི་ད་སྒེར་གཅོད་དང་གཅིག་སྡུད་གཉིས་དེ་ད་འཛམ་བུ་གླིང་མི་ཚང་མ་གི་འུ་ཐུག་ཕུད་ཕུད་ལོ་ཆ་ཚིག་གི་དེ་འདྲ་གི་ད་ལྟ་གྲུབ་ཅིག་འདུག་ཟེར་ཆགས་འདུག་ཡོད་ཚང་མ། ད་དམངས་གཙོ་དང་དམར་ཤོག་གཉིས་དེ་རེད་ད། ད་དེ་གཉིས་གཉིས་ཀ་ཆེས་མཛེས་སྡུག་ལྡན་པ་ཅིག་ད་མི་ཚོ་གི་མཐོང་གི་ཡོད་རེད་ལ། ཡིན་ན་ཡང་ཨ་ནི་ལག་བསྟར་དངོས་ནས་མ་སླེབས་པ་རེད། ཨ་ནི་ཅིག་ཆེས་མཛེས་སྡུག་ལྡན་པའི་གི་ལྟ་གྲུབ་གཉིས་ཡོད་པའི་གི་ནང་ལོགས་ནས་ཨ་ནི་དམངས་གཙོ་ཟེར་གི་གི་ལྟ་གྲུབ་དེ་མ་གཏོགས་དམར་ཤོག་ཟེར་གི་གི་ལྟ་གྲུབ་དེ་ཨ་ནི་ཁ་སྙན་པོ་བཤད་ས་ཙམ་མ་གཏོགས་དོན་དངོས་ཀྱི་ཐོག་ནས་ཨ་ནི་ལག་བསྟར་བྱེད་མ་ཐུབ་པ་ཅིག་ཆགས་བསྡད་ཡོད་རེད་ཟེར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེ་ནས་ད་སྒེར་གཅོད་ཀྱི་ནང་ལོགས་ནང་ལ་ཕྱེད་སྒེར་གཅོད་དང་ཨ་ནི་ཆ་ཚང་སྒེར་གཅོད་ཟེར་གྱི་གཉིས་ཡོད་ར། ཕྱེད་ཀ་སྒེར་གཅོད་ཡིན་མཁན་དང་ཆ་ཚང་སྒེར་གཅོད་ཡིན་མཁན། ཨ་ནི་ཕྱེད་ཀ་སྒེར་གཅོད་ཡིན་མཁན་གྱི་ད་གཞུང་དེ་འདྲའི་འགའ་ཤས་ཅིག་འཛམ་གླིང་གི་ཐོག་ནས་ཡོད་རེད། ད་ལྟ་གི་ད་ཆ་མཚོན་པ་ཡིན་ན་ཨ་ནི་ར་ཤི་ཡ་འདྲ་བོ་ན་དང་དེ་གའི་གྲས་དེ་ཨ་ནི་ཕྱེད་སྒེར་གཅོད་ཀྱི་ཁོར་ཡུག་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་ཕྱེད་སྒེར་གཅོད་ཀྱི་སྲིད་གཞུང་དེ་གའི་གྲས་དེ་གི་ཨ་ནི་ད་རྣམ་པ་ཚོ་གི་འཛམ་གླིང་མཐོང་བསྡད་ཡ་དེ་རེད། ཨ་ནི་ཅིག་ད་ཡུ་ཀེ་རེན་གྱི་ས་གཞི་འདི་ཡི་ཐོག་ནས་དངོས་གནས་དྲང་གནས་ཅིག་ཨ་ནི་ཁྲག་དྲི་གི་དང་རུས་དུག་དང་དེ་འདྲའི་གི་ཁ་ཡི་གི་ད་ཁོར་ཡུག་ཅིག་འདུག་སེ་བྱས་ནས་བཟོ་འདུག་ཡོད་ར། ད་ལྟ་དེ་གི་པུ་ཏིན་གི་བཟོ་འདུག་འདུག་ད་དེའི་ཐོག་ནས་དངོས་གནས་རོ་དེ་ཚོ་ཡིན་ན་བདག་པོ་རྒྱག་ཐུབ་ཡོད་མ། རོ་དེ་ཚོ་གང་མ་ཨ་ནི་ཅིག་ལྕགས་ཀྱི་མེ་ཤུགས་འཕུར་མདའ་གི་ཆར་པ་འབུབས་པ་ནང་བཞིན་འདུག་སེ་བྱས་རོ་དེ་འོག་ནང་ལ་ནན་ཐུབ་ཡ་ཡོད་མ་རེད། རོ་དེ་ཚོ་མང་པོ་ཅིག་རི་ལ་ཕར་རུལ། ཨ་ནི་རུས་འབྲུ་ཁ་ནས་ངེད་ཀྱི་ནང་པ་ཁོ་ན་རུས་འདུག་ཁ་ནས་ངེད་ཀྱི་དེ་འདྲ་གི་ད་བཟོ་བྱས་ཡོད། དེ་མི་ཚད་ཀྱི་ད་སྒེར་གཅོད་དེ་ལ་ཡང་བྱེད་སྟངས་ཀྱི་གང་ཟག་སྒེར་གཅོད་དང་ཚོགས་པ་སྒེར་གཅོད་ཟེར་གཉིས་ཡོད་ར། ད་ཚོགས་པ་སྒེར་གཅོད་བྱེད་སྟངས་བྱས་ནས་རྒྱ་ནག་གཞུང་ལྟ་བུ་ཅིག་བྱས་པ་ཡིན་ན། ཨ་ནི་དམར་ཤོག་ཡིན་ཟེར་དམར་ཤོག་གི་མཛད་དོན་དེ་ངའི་ལྟ་བ་དེ་ལ་ཡ་ཨ་ནི་སྒྲོ་འདོགས་དང་སྐུལ་འདེད་བྱས་ནས་ཨ་ནི་ཅིག་དམར་ཤོག་རྫུན་མ་ཅིག་བཙུགས། ཨ་ནི་དེའི་ཐོག་ནས་ད་ལྟ་གི་ཆ་མཚོན་པ་ཡིན་ན་ད་ལྟའི་གི་ད་ལོ་རྒྱུས་རིང་པོ་བཤད་གི་མེད། ད་ལྟའི་གི་ཆ་འདྲ་བོ་ཅིག་མཚོན་པ་ཡིན་ན། ཨ་ནི་རྒྱ་ནག་ནང་ལོགས་ནས་ད་མི་མང་ཁྲི་ཚོ་དང་འབུམ་ཚོ་མང་པོ་གི་ད་འུ་ཚོ་བྱས་ནས་ཨ་ནི་ད་ང་ཚོས་གི་ནད་ཡམས་བྱས་པ་ཡིན་ན་ཀོ་རོ་ན་བྷ་རེ་སི་དང་ཨོ་མི་ཀི་རོན་གཉིས་ཀྱི་ཐོག་ནས་ད་ཚེ་སྲོག་ཤོར་འདུག་ཡོད་རེད། ཚེ་སྲོག་དེ་འདྲས་ཅིག་ཤོར་གི་ཡོད་ལ་སྨན་གྱིས་སྐྱོབ་ཐུབ་ཀྱི་ཡོད་མ་རེད་ལ་སྨན་བཅོས་བྱེད་ཐུབ་ཀྱི་ཡོད་མ་རེད། སྨན་ཡོད་མ་རེད་ལ་སྨན་འདང་གི་ཡོད་མ་རེད། ད་རྒྱལ་སྤྱི་གི་འདུག་བྱས་ནས་ཨ་ནི་རོགས་སྐྱོར་བྱེད་ཀྱི་ཡིན་ཟེར། ཨ་ནི་རོགས་སྐྱོར་དེ་ཚོ་མི་དགོས་ཟེར། ང་ཚོ་འདང་ངེས་ཡོད་ཟེར། ཨ་ནི་བཏང་འདོད་ཅན་སྐྱག་རྫུན་ལ་འདུག་བྱས་འདོད་ནས་ཨ་ནི་མི་མང་ལ་ཤ་ཚ་དང་ཤ་ཚ་ཟེར་བ་ཏིལ་འབྲུ་ཙམ་མི་བྱེད། མི་མང་གི་ཚེ་སྲོག་དེ་ཚོ་འདུག་བྱས་ནས་ཤི་བཅུག་གི་འདུག་ཨ། དེ་རེད། ད་དེ་དེ་བཞིན་དུ་རེད། དེ་ཉིད་སྒེར་གཅོད་ཀྱི་ད་འདི་ནང་ཚུད་ཡོད། ད་ང་ཚོ་སྒེར་གཅོད་ཀྱི་ང་ཚོ་ཨེ་ཤི་ཡ་ལ་སྡུག་ཤོས་དེ་རེད་ད། ཨ་ནི་ད་ཝེ་ནམ་རྒྱལ་ཁབ་ཆུང་ཆུང་ཅིག་ཡོད་རེད། དེ་ཚོ་བྲིས་དུས་ན་སྒེར་གཅོད་ཀྱི་རིང་ལུགས་རེད། དེ་ཉིད་ཚུར་ཡོང་ནས་འབར་མ་གི་རྒྱལ་ཁབ་ཆུང་ཆུང་དེ་ནི་ད་2022ནས་བཟུང་ནས་ད་ག་རེ་བྱས་སོང་། སྒེར་གཅོད་ཀྱི་སྲིད་གཞུང་དེ་ཚོས། ད་འབར་མ་ནང་ལ་དམངས་གཙོ་གི་ད་ཏོག་ཙམ་ཅིག་དོན་གཉེར་ན་ཡོད་མཁན་དང་འགྲོ་བ་མིའི་གཞི་རྩའི་གི་ཐོབ་ཐང་དང་སྨྲ་བརྗོད་ཀྱི་རང་དབང་ལ་སོགས་པ་དགོས་ཀྱི་འདུག་བསམ་བཏང་མཁན་བསམ་བློའི་གོ་རྟོགས་ཏོག་ཙམ་ལེན་མཁན་དེ་ཚོ་ཚང་མ་དེ་མར་རྒོལ་རྡུང་བཏང་། དེ་ཚོ་ཚང་མ་བཙོན་བཙུགས་དགོས་ཚེ་བཙོན་བཙུགས། བསད་དགོས་ཚེ་བསད་འདུག་བྱས་ཏེ། ད་དེ་ཡི་གེ་མ་ཚད་ད་ང་ཚོ་ཨེ་ཤི་ཡའི་ནང་ལོགས་འདིར་ཕར་ཕྱིན་ན་ཨ་ནི་ད་ལྟ་གྷ་ནི་སི་ཐན། གྷ་ནི་སི་ཐན་འདྲ་བོ་ཅིག་མཚོན་པ་ཡིན་ན་ཨ་ནི་ད་ཁ་ཆེའི་ཆོས་ལུགས་ལོག་སྤྱོད་པ། སྤྱིར་བཏང་རྩ་བའི་གི་ཁ་ཆེ་གི་ལྟ་གྲུབ་དང་ཆོས་ལུགས་དང་དེ་སྐད་དྲན་བསམ་བཏང་བ་ཡིན་ན་རང་རང་གི་སྲུང་བྱ་དང་དེ་ཚོ་བྲིས་ཏེ་ཧ་ལས་གི་ཡག་པོ་འདུག་ཨ། ཧང་སང་གི་ཡག་པོ་ཡོད་འགྱོ་རེད། ཡིན་ན་དེ་ཚོ་ལོག་སྤྱོད་བྱས་ནས་དེ་ཉིད་བསྟན་སྲུང་དང་ནང་མ་ཡིན་ན་ཅི་ཡིན་ཟེར་དུས་སུ་བྱས་ནས་ཨ་ནི་ཏཱ་ལི་བན་ཚོགས་པ་དེ་ཚོ་བྲིས་ཏེ་ད་དངོས་གནས་གྷ་ནི་སི་ཐན་ནང་ལོགས་གི་ཨ་ནི་མི་མང་ཚང་མ་དེ་ད་མུའུ་རུ་འདོད་ཡོད་རེད། འཛམ་གླིང་ནང་ཟིན་དུ་ཡོད་རེད། ཁོ་ཚོ་ས་གཞི་དེ་མུའུ་རུ་འདོད་དུ་ཡོད་རེད། ད་དེ་མི་ཚད་ཡང་སྒེར་གཅོད་ཀྱི་སྲིན་པོའི་གི་སྟོབས་ཤུགས་ནས་ཅན་ད་ལྟ་ཡིན་ན་2023ནང་ཨ་ནི་ཅི་ད་པ་ཀི་སི་ཐན་ཡིན་ན་ད་ཁོ་ཚོས་འཇུ་གི་ཡིན་མདོག་མདོག་པ་ཀི་སི་ཐན་ཏཱ་ལི་བན་གི་ཚོགས་པ་ཡིན་འདུག་ཁོ་ཚོས་འཇུ་གི་ཡིན་མདོག་མདོག་འདུག་སེ་བྱས་འདུག་ད། ད་གང་ལྟར་ཀྱང་སྒེར་གཅོད་ཀྱི་དེ་ཚོ་ནི་ཆོས་ལུགས་ལོག་སྤྱོད་པ་དང་སྒེར་གཅོད་ཀྱི་ད་འདུག་སེ་བྱས་ནས་ཞི་མཐུན་འདྲ་བོ་འདུག་སེ་བྱས་ཆགས་འདུག་ཡོད་ར། ད་དེ་དེ་བཞིན་དུ་རེད། དེ་ཉིད་ད་2022དང་31དང་32ཀྱི་ནང་ལོགས་ནང་ལ་འགོ་བཙུགས་ནས་ཨ་ནི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ལ་མཚོན་པ་ཡིན་ན་ཡང་། ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་མ་གནང་བྱ་མཆོག་གི་ཡང་དག་པའི་དམངས་གཙོ་དེ་ཕར་གཏོར་ནས་ད་སྒེར་གཅོད་ཀྱི་གཞུང་དུ་བྱས་འགྲོ་འདུག་འདུག་དེ་འདྲ་སོང་ཙང་རྒྱ་གཞུང་ད་སྤྱི་བཏང་ནས་དམངས་གཙོ་དེ་འཛམ་གླིང་སྒང་ནང་དབྱར་མཚོ་ལྟར་འཕེལ་འདུག་ཡོད་རེད། འཛམ་བུ་གླིང་འགྲོ་བ་མི་ཡོངས་ཀྱི་ཨ་ནི་ད་ད་ལྟའི་གི་ཆ་ནས་ང་ཚོ་ཆབ་སྲིད་ཀྱི་ལག་ལེན་ཅིག་སྐྱེལ་ན། སྤྱི་བཏང་ནས་ཡིད་དུ་འོང་ཡས་ཀྱི་ལྟ་གྲུབ་གཉིས་ཡོད་ན་ཡང་ལག་བསྟར་ཐུབ་ཡས་ཀྱི་ལྟ་གྲུབ་དེ་ད་ད་ལྟ་ང་ཚོ་དམངས་གཙོ་དེ་ཆེས་མཛེས་སྡུག་ལྡན་པ་རེད་ཤག་ད་དེའི་ཐོག་ནས་བསྐྱོད་དགོས་འདུག་ཟེར། འགྲོ་བ་མི་ཀུན་དང་ཀུན་གྱི་འདུག་ཟེར་ནས་ད་དེའི་ཐོག་ལ་ཤུགས་རྒྱག་དེ་ཡོད་པ་ཡིན་ན་ཨ་ནི་ང་ཚོ་ནང་འགྲོ་བ་མིའི་གི་གཞི་རྩའི་གི་ཐོབ་ཐང་དེ་ཚོ་རག་གི་འདུག་འགྲོ་བ་མིའི་གི་སྨྲ་བརྗོད་ཀྱི་རང་དབང་རག་གི་འདུག་འགྲོ་འདུག་གི་རང་དབང་རག་གི་འདུག་བསམ་བློའི་གི་རང་དབང་རག་གི་འདུག་དཔལ་འབྱོར་གྱི་རང་དབང་རག་གི་འདུག་ད་མི་ཚང་མ་ཡིད་དུ་འོང་བ་དེ་གི་འདུག་ཅེས་མཐོང་གི་ཡོད། ད་དེ་ལས་ལྡོག་ཏུ་གི་འགྲོ་མཁན་གི་ད་འདུག་ཅེས་ད་ལྟ་གོང་དུ་གྲངས་ཀ་བརྗོད་པ་ནང་བཞིན་རེད། ད་ལྟ་གི་ཆ་མཚོན་པ་ཡིན་ན་ང་རང་ཚོ་བཙན་བྱོལ་གི་ནང་ལོགས་ཡིན་ན་འདུག་ཅེས་ད་སྒེར་གཅོད་གི་ཚེ་སྲིད་གཞུང་འདུག་ཅེས་འགྲོ་འདུག་ཡོད་ར། དེ་འདྲ་སོང་ཙང་ད་རེས་འདིའི་ཐོག་ནས་ཡོང་ནས་བླ་རྒན་གྱི་རེ་སྐུལ་གཉིས་ཞུ་འདོད་བྱུང་ཟེར་ད། རེ་སྐུལ་གཅིག་དེ་ང་ཚོ་བོད་མི་མཐུན་སྒྲིལ་རྡོག་རྩ། རེ་སྐུལ་གཉིས་ཀ་བོད་མི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་བ་དང་། ཨ་ནི་ཡང་དག་པའི་གི་ལམ་ཁ་ཅིག་ལ་ང་ཚོ་བསྐྱོད་ཐུབ་ཡ་གི་དེ་འདྲའི་གི་རེ་སྐུལ་གཉིས་ཡིན། ད་རེ་སྐུལ་དང་པོ་དེ་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ཨ་ནི་ད་ལྟ་རྣམ་པ་ཚོ་2021་དང་22་ནང་ལོགས་ནང་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོ་རུ་འགྲོ་ཙང་རྣམ་པ་ཚོ་གིས་བརྙས་བཅོས་བྱེད་ཡ་དང་ཅིག་བྱེད། རྒྱ་ཆེན་མང་ཚོགས་ནང་ཁ་རི་བཟོ་ལྟ་མི་འདུག་བསམ་ཐུབ་ཚོད་གཏོང་ཡ་དང་གཉིས་བྱེད། དེ་གཉིས་གཉིས་དེ་ཨ་ནི་མཚམས་འཇོག་བྱས་ནས། རྣམ་པ་ཚོ་2023་ནང་ལོགས་ནང་མགོ་ནག་མི་ནང་བཞིན་ཅིག་བསམ་བཏང་བ་དང་མགོ་ནག་མི་གི་ལས་ཀ་ནང་བཞིན་ཅིག་བྱེད་རོགས་བྱོས་ཟེར་ངས་དེ་ཞུ་སྙིང་བྲོ་གི་ཡོད། ད་རེས་འདིའི་ཐོག་ནས། ད་མགོ་ནག་མི་གི་ལས་ཀ་འདྲ་བོ་མ་ཡིན་པ་ཅིག་ག་རེ་བྱས་སོང་ལབ་པ་ཡིན་ན། ངས་2021་དང་22་ཀྱི་ནང་ལོགས་རྣམ་པ་ཚོ་གིས་ངས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་མི་ལོ་70་ཙམ་ཅིག་དཀའ་ལས་བརྒྱབ་ནས་བཙུགས་བྱས་འཇོག་གི་ཡང་དག་པའི་གི་དམངས་གཙོ། དམངས་གཙོ་དེ་ཡང་ཀ་བ་གསུམ་དང་ལྡན་པ། ཀ་བ་གསུམ་དེ་ཡང་ཨ་ནི་ཁྲིམས་ཀྱི་དབང་སྒྱུར་ཅན་གྱི་དེ་འདྲའི་བཙུགས་བྱས་འཇོག་དེ་རྣམ་པ་ཚོ་གི་ལྟོ་ཡིན་པ། ལྟོ་སོང་ང་ཚོ་ལ་མཐོང་བ་འདྲ་ཁྱོད་རང་ཚོ་ལ་ཧ་གོ་རེད། དེའི་ཐོག་འགྲེལ་བཤད་རྒྱག་དགོས་ཟེར་གལ་མི་འདུག་ཨ་ཟེར། ད་དེ་ནི་ཡང་དག་པའི་གི་དམངས་གཙོའི་གི་བཀའ་ཤག་དེ་མགོ་རྟིང་སློག་ནས་ཨ་ནི་སྒེར་གཅོད་ཀྱི་འདུག་སེ་བྱས་ནས་བཀའ་ཤག་རྫུན་མ་བཙུགས་སོང་ཨ་ཟེར། ད་རང་ས་ཡང་དག་པའི་དམངས་གཙོ་གི་སྤྱི་འཐུས་གྲོས་ཚོགས་དེ་མགོ་རྟིང་སློག་ནས་སྒེར་གཅོད་ཀྱི་ཨ་ནི་སྤྱི་འཐུས་གྲོས་ཚོགས་རྫུན་མ་ཅིག་ཡར་བཙུགས་སོང་ཨ་ཟེར། ད་དམངས་གཙོའི་དེ་ཕར་གཏོར་ནས། ཡང་དག་པའི་དམངས་གཙོའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཕར་གཏོར་ནས། སྒེར་གཅོད་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་ཅིག་འདུག་སེ་བྱས་བཙུགས་སོང་ཨ་ཟེར། དེ་ཚོ་སྤྲད་དེ་རྣམ་པ་ཚོ་གི་ལག་པ་བོང་ནས་བཞག་ནས་མགོ་ནག་མི་གི་ལས་ཀ་རེད་འདུག་རེད་མི་འདུག་བསམ་བཏང་རོགས་བྱོས། ངས་ཟེར་ན་དེ་མགོ་ནག་མི་གི་ལས་ཀ་མ་རེད། དེ་ཚོ་སྤྲད་དེ་ནོར་འཁྲུལ་རྣམ་པ་ཚོ་གི་ངོས་ལེན་བྱས་ནས། ནོར་འཁྲུལ་དེ་ཚོ་ངོས་ལེན་བྱེད་ཡ་དང་བློས་གཏོང་བྱེད་མ་ཐུབ་པ་གང་ཡང་ཡོད་མ་རེད་བསམ། ག་རེ་ཟེར་ན་རྣམ་པ་ཚོ་གི་བསམ་བཏང་སྟངས་དང་སྐད་ཆ་བཤད་སྟངས་ཟེར་ན་མི་འདུག་བསམ་གཏིང་ག་རེ་བཏང་ཡོད་མི་ཤེས། གང་ཅི་སྐད་ཆ་བཤད་སྟངས་དེ་ཚོ་ལྟ་བ་ཡིན་ན། ཨ་ནི་ང་ཚོ་གདོང་དམར་གྱི་མི་རིགས་ཀྱི་མེས་པོ་འདི་དག་གིས་ང་ཚོ་ལ་ཤུལ་བཞག་བྱས་བཞག་འཇོག་གི་ཁ་བ་གངས་ཅན་པའི་གི་ཨ་ནི་རྒྱ་ཆེ་གི་ས་གཞི་དང་གཅིག་བྱས། མཛེས་སྡུག་ལྡན་པའི་གི་གངས་རི་དེ་ཚོ་དང་། དྭངས་ཤིང་གཙང་གི་ཆུ་བོ་དེ་དག་དང་། ཨ་ནི་འགྲོ་བ་མི་ལ་དགོས་མཁོ་ཆེ་ཡི་གི་མཚོ་སྣུམ་དང་ཡང་སྣུམ་ལས་གྲུབ་པའི་གི་སྣུམ་ཁང་དེ་དག་དང་། ད་དེའི་ཐོག་ནས་རྒྱ་ཆེ་ཡི་གི་ས་གཞི་དེ་དག་ཡི་སྟེང་དུ་བྱུང་བའི་གི་གཏེར་ཁ་གི་རིགས་དེ་དག་དང་། ད་དེས་མ་ཚད་ལོ་ངོ་སྟོང་དུ་བརྒྱུད་པའི་གི་མེས་པོ་དེ་ཚོས་ཤུལ་བཞག་བྱས་བཞག་འཇོག་གི་གནའ་རྫས་ཀྱི་ཅ་ལག་དཔེར་ན་ཆུང་ངུ་འདི་འདྲའི་ཅིག་གི་ཚད་ཐིག་འདི་འདྲའི་ཅིག་ཡིན་ན་ཡང་དེ་ཚོ་ནང་དེང་དུས་ཀྱི་ཌོ་ལར་ནང་བྱས་ན་ས་ཡ་མང་པོ་གི་རིན་ཐང་ལྡན་འདི་ངས་སྣོད་བཅུད་ཡོངས་སུ་རྫོགས་པ་ཨ་ནི་ག་ལོ་གི་སྣོད་དེ་དག་དང་། ཨ་ནི་སྐྱེ་བ་ཉིད་ནས་ཨ་ནི་ཅི་ག་རེ་ལབ་དགོས། བྱམས་དང་སྙིང་རྗེ་ལྡན་པའི་གི་ཨ་ནི་བྱམས་དང་སྙིང་རྗེ་ཤ་ཁྲག་རུས་གསུམ་ལ་ཐིམ་ཚར་འཇོག་གི་ཨ་ནི་ཁ་བ་གངས་ཅན་པའི་མི་རིགས་གདོང་དམར་འདི་དག་ཡོངས་སུ་རྫོགས་པ་བློས་གཏོང་བྱས་ནས་ཨ་ནི་རྣམ་པ་ཚོ་གིས་ག་རེ་བྱས་ཡིན་ཟེར་བ་ཡིན་ན། ཨ་ནི་རྒྱ་ཆེན་མང་ཚོགས་ཀྱི་མངོན་འདོད་ལ་ཡོད་པའི་གི་ཨ་ནི། ད་ང་ཚོ་དབུ་མའི་གི་ནང་དང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ནང་བསྟན་ནང་གི་དབུ་མའི་ནང་དང་། མི་རབས་གོང་མ་རྣམས་ཀྱིས་གཏན་ལ་འབེབས་པའི་གི་ད་སྤྱི་འཐུས་གྲོས་ཚོགས་ཀྱིས་གཏན་ལ་འབེབས་པའི་གི་དབུ་མའི་ནང་དེ་ཚོ་ལས་ལྡོག་ཏུ་ལོག་པ་བེད་སྤྱོད་བཏང་ནས་རྣམ་པ་ཚོ་གི་དབུ་མའི་ནང་ཟེར་ཁ་ནས་དེ་འདྲའི་ཅིག་ཁོ་འདི་དག་ཐམས་ཅད་དུ་རྣམ་པ་ཚོ་གི་བློས་གཏོང་བྱེད་ཀྱི་འདུག་ཟེར་ནས་སྤོབས་པ་ཡོད་མདོག་མདོག་ཁ་འདུག་ཟེར་བཤད་ཡོང་འདུག་ཟེར། ངོ་ཚ་ཡ་མེད་མཁན་གྱི་གཏམ་དེ་ཚོ་བཤད་ཡོང་འདུག་ཟེར། དེ་འདྲའི་གི་རྣམ་པ་ཚོ་ནི་སྙིང་སྟོབས་ལྡན་པ་ཅིག་ཡོད་པ་ཡིན་ན། ཨ་ནི་རྣམ་པ་ཚོ་གི་རྡ་རམ་ས་ནང་ལོགས་ཀྱི་ཨ་ནི་རྣམ་པ་ཚོ་གི་ད་ནོར་འཁྲུལ་བྱས་བཞག་རྒྱུ་དེ་ཚོ་བྲིས་ཏེ་ངོས་ལེན་བྱེད་མ་ཐུབ་པ་ཅིག་དང་། ཨ་ནི་ད་རྣམ་པ་ཚོ་གི་ཧང་ ཨ་ནི་ཧམ་པ་དང་སྐྱག་རྫུན་དང་ཨ་ནི་ག་རེ་ཟེར། བདེན་རྫུན། མགོ་རྟིང་སློག་ཡི་གི་ནང་ག་དེ་དག་དེ་རྣམ་པ་ཚོ་གི་བློས་གཏོང་བྱེད་མ་ཐུབ་པ་གལ་ཡོད་རྒྱུ་མ་རེད་ཙང་། དེ་དག་གྲས་དེ་ཕར་བློས་གཏོང་བྱས་ནས་རྣམ་པ་ཚོ་གི་ཨ་ནི་ཞིག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དང་ཨ་ནི་བཙན་བྱོལ་གི་བོད་མི་མང་གི་དང་མཉམ་ཞུགས་བྱས་ནས་ཨ་ནི་ཡང་དག་པའི་གི་དམངས་གཙོ་དེ་ཨ་ནི་རྣམ་པ་ཚོ་གི་བསྐྱར་གསོ་བྱེད་པ་ལ་ཨ་ནི་མཉམ་ཞུགས་བྱེད་ཡག་གི་བླ་རྒན་ངོས་ནས་རེ་སྐུལ་ཡོད། དེ་རྣམ་པ་ཚོ་ནང་ཨ་ནི་རེ་སྐུལ་ཡིན། གཅིག་བྱས། ད་རྒྱ་ཆེའི་མང་ཚོགས་ནང་ད་རེ་སྐུལ་གཅིག་ག་རེ་ཞུ་འདོད་བྱུང་སོང་ཟེར། ད་ལྟ་གོང་དུ་བླ་རྒན་གྱིས་བཤད་པ་ནང་བཞིན་གྱི་ད་ལྟ་ང་ཚོས་ཀྱི་ཨ་ནི་གནས་མཆོག་རྡ་རམ་ས་ནས་ཡར་བཙན་འཛུལ་བྱས་འདི་ངེད་ཀྱི་རྣམ་པ་དེ་གས་ཀྱི་འདུག་སེ་བྱས་ནས་ང་ཚོའི་རྒྱ་ཆེའི་མང་ཚོགས་དང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དང་དེ་ཚོ་མཉམ་དུ་ནང་མཉམ་ལས་མ་བྱས་པ་བྱས་ནས་ད་ལྟ་སྒེར་གཅོད་མུ་མཐུད་འགྲོ་གི་འདུག་ན། རྒྱ་ཆེའི་མང་ཚོགས་ཀྱིས་ཨ་ནི་དེ་ལ་2023ལོ་ནང་ལོགས་ནང་དེ་ཚོ་ལ་གདོང་ལེན་བྱས་ནས་ཨ་ནི་ཡང་དག་པའི་གི་དམངས་གཙོ་དེ་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གནང་བཞག་འཇོག་གི་ཡང་དག་པའི་དམངས་གཙོ་དེ་ཨ་ནི་ང་ཚོ་བསྐྱར་གསོ་བྱེད་ཐུབ་ཡག་གི་ཨ་ནི་རྒྱ་ཆེའི་མང་ཚོགས་ཀྱིས་ཤུགས་རྒྱོབ་རོགས་གནང་། རྒྱ་ཆེའི་མང་ཚོགས་ཀྱིས་ཤུགས་མ་བརྒྱབ་པ་ཡིན་ན། ཨ་ནི་ང་ཚོ་ག་པར་སླེབས་ཟེར་ན་སྒེར་གཅོད་ཀྱི་རིང་ལུགས། ད་འཛམ་བུ་གླིང་མི་ཚང་མས་ཕུད་ཕུད་ལབ་འདུག་ཡ་གི་དེ་འདྲའི་གི་ནང་ག་དེ་ནང་ད་ང་ཚོ་འགྲོ་གི་ཡོད་པ་དེ། ཨ་ནི་ཅི། རྒྱ་ཆེའི་མང་ཚོགས་ཀྱིས་ཚོར་གི་ཡོད་རེད་དྲན་གྱི་འདུག་ལ། ཨ་ནི་མི་ཁ་ཤས་ལྐུགས་པ་རྣམ་པ་དེ་འདྲ་ཡོད་ར། དེ་ཚོ་གྲས་དེ་ཚོར་གི་ཡོད་ཀྱི་མ་རེད། མ་ཚོར་ན་ཡང་དེ་སྐད་ནས་གོ་རྟོགས་སྤེལ་ནས་རྒྱ་ཆེའི་མི་མང་མཉམ་དུ་ཕྱོགས་གཅིག་ཏུ་སྒྲིལ། ཆོལ་ཁ་དང་ཆོས་ལུགས་དང་དེ་འདྲ་གི་དབྱེ་བ་ཟེར་སྐད་ཆ་མེད་པ་བྱས་ནས་ཕྱོགས་གཅིག་ཏུ་སྒྲིལ་ནས་ད་ང་ཚོས་2023ལོ་ནང་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གནང་བཞག་འཇོག་ཡང་དག་པའི་དམངས་གཙོ་དེ་བསྐྱར་གསོ་བྱེད་ཐུབ་ཐུབ་བྱེད་ཡ་དང་། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ནང་དོན་བཅས་རྒྱ་ཆེའི་མི་མང་གི་མངོན་འདོད་དང་། ཁྱད་པར་དུ་ཨ་ནི་ཅི། བོད་མི་མང་སྤྱི་འཐུས་ཀྱི་གཏན་ལ་འབེབས་བྱས་འཇོག་གི་ཨ་ནི་དབུ་མའི་ལམ་དེ། དབུ་མའི་ལམ་དེ། ཡང་དག་པའི་གི་དབུ་མའི་ལམ་དེའི་ཐོག་ནང་འགྲོ་ཐབས་བྱེད་ཡ་དང་། ཨ་ནི་རྟག་པ་ཡི་གི་དབུ་མའི་ལམ་དེ་ཨ་ནི་གཙང་སེལ་བྱེད་ཐུབ་ཡ་གི་བླ་རྒན་ངོས་ནས་ཨ་ནི་རེ་བ་བྱེད་ཀྱི་ཡོད། རྣམ་པ་ཚོར་འབོད་སྐུལ་བྱེད་ཀྱི་ཡོད། དེ་ཞུ་འདོད་བྱུང་། ད་དེ་ལྟ་བུའི་གི་ད་ལྟ་ང་ཚོས་དེ་བྱེད་པ་ལ་འོ་ན་གང་དུ་ནང་བཤད་པའི་གི་ཨ་ནི་བཙན་འཛུལ་རིང་ལུགས་པ་དང་སྒེར་གཅོད་རིང་ལུགས་པ་དེ་གས་བྲིས་དེ་གི་ཨ་ནི་སེམས་ལ་འགྱུར་བ་མི་འགྲོ་ནས་མུ་མཐུད་འདུག་ཞེས་འགྲོ་གི་འདུག་ན་ལབ་པ་དེ། རྒྱ་ཆེའི་མང་ཚོགས་ཀྱིས་ག་རེ་བྱེད་ཐུབ་ཀྱི་རེད་ཟེར། དེ་ང་ཚོའི་དྲི་བ་དེ་ཆགས་ཡོད། རྒྱ་ཆེའི་མང་ཚོགས་ཀྱིས་བྱེད་ཐུབ་ཐག་ཆོད་ཐུབ་ཀྱི་རེད་ཟེར་ང་ཡིད་ཆེས་ཡོད་ལབ་པ་དེ་རེད། ཡིན་ནའང་ད་ལྟ་གི་ཆ་ནས་བྱས་པ་ཡིན་ན་མི་ཚོ་གི་ཁ་མཁས་པ་འདྲ་བོ་འདྲ་ཆགས་པོ་འདྲ་བོ་བྱས་འདུག་ཟེར་འགྲོ་འདུག་འདུག་དེའི་ཐོག་ནས་སྐད་བརྗོད་འདི་ངན་དེ་མི་མང་ནང་ལོགས་མི་རེ་ཟུང་ཅིག་མ་གཏོགས་ཡོང་ཐུབ་མི་འདུག་དེ་ཡོང་མི་ཐུབ་པ་དེ་ཞེ་དྲག་གི་ཐབས་སྡུག་ཧ་ལས་ཀྱི་ཐབས་སྐྱོ་པོ་རེད། དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་ད་རྣམ་པ་ཚོ་གི་ཁ་རྩང་མཐོང་ཡོད་ཀྱི་རེད། ཁ་རྩང་2023གི་ཟླ་བ་དང་པོའི་གི་ཚེས་5ཉིན་ནོ་ཨ་ནི་བོད་ད་གཞུང་མང་གཉིས་ཀྱི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཨ་ནི་བརྟན་བཞུགས་ཅིག་འབུལ་གྱི་ཡིན་ཟེར་འདུག་བྱས་ནས་ད་གསལ་བསྒྲགས་ཅིག་བཏང་འདུག་རྣམ་པ་ཚོ་གི་མཇལ་ཡོད་མདོག་ཁ་པོ། གསལ་བསྒྲགས་དེ་ལ་ཐོག་ནས་ཨ་ནི་ངས་ག་རེ་ཞུ་འདོད་བྱུང་སོང་ཟེར། རྣམ་པ་ཚོ་གསལ་བསྒྲགས་བཏང་མཁན་གྱི་རིགས་ཅིག་འདུག་རྣམ་པ་ཚོ་སྒེར་གཅོད་ཀྱི་ནང་ཁར་འགྲོ་གི་འདུག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་བརྟན་བཞུགས་ཡང་དག་པའི་གི་བརྟན་བཞུགས་ཅིག་ཕུལ་སོང་ན། དེ་ནི་ང་ཚོས་གསེར་རྡོག་རྡོག་བཟོ་ནས་རིལ་རིལ་བཟོ་ནས་སྐྱབས་མགོན་རིན་པོ་ཆེ་ནས་ཕུལ་ལ་འགྲིག་ཕུལ་ན་ཡང་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་ཚོར་ཡོང་གི་མ་རེད་ལ། དེ་མི་ཚད་ཀྱི་ལྟ་བ་དང་གལ་ཆེན་གྱི་འཇོག་ནས་པེ་ཤ་ཆག་པ་ཆག་པ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཕུལ་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཐུགས་མཉེས་ཡག་གི་ཡོང་གི་ཡོད་ངས་ཡིད་ཆེས་བྱེད་ཀྱི་མེད། བརྟན་བཞུགས་ངོ་མ་དེ། ཨ་ནི་ད་ལྟ་ངས་གོང་དུ་ཞུ་བ་ནང་བཞིན། ཨ་ནི་ད་ལྟ་ང་ཚོའི་གི་རྣམ་པ་ཚོ་གི་ལྟོ་བྱ་འཇོག་གི་ཡང་དག་པའི་གི་དམངས་གཙོའི་ཀ་བ་བཟུང་སྟེ་དེ་ཡང་དག་ཅིག་བསྐྱར་གསོ་བྱས་སོང་ན། ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཐུགས་དགྱེས་ཚོར་ཡོང་བ་གི་བརྟན་བཞུགས་ཡག་ཤོས་དེ་དེ་རེད། དེ་ལས་ལྷག་པ་ཅིག་ཨ་ནི་རྣམ་པ་ཚོ་གི་བརྟན་བཞུགས་ཕུལ་ཐུབ་ཡ་ཡོད་མ་རེད། དེ་འདྲ་སོང་ཙང་ད་དེ་འདྲ་ཡི་གི་བསྐྱར་གསོ་བྱེད་པ་ལ་དེ་འདྲའི་གི་ཡང་དག་པའི་དམངས་གཙོ་ཀ་བ་གསུམ་དེ་བསྐྱར་གསོ་བྱེད་པ་ལ་ད་ག་རེ་བྱེད་ཡ་ཡོད་རེད་ཟེར། རྣམ་པ་ཚོ་གི་ད་ང་ཚོས་དམ་འབུལ་བཅད་ཁྲ་དེ་བཟོ་ཐུབ་དགོས་རེད། དམ་འབུལ་བཅད་ཁྲ། དམ་འབུལ་བཅད་ཁྲ་དེ་ག་འདྲས་བཟོ་ཐུབ་དགོས་རེད་ཟེར། ད་ལྟ་ང་ཚོ་བཅའ་ཁྲིམས་ནང་ལོགས་ལག་པ་འཆང་ཆོག་མཁན་གྱི་སྐུ་དབང་ཡོད་འཇོག་དེ་ང་ཚོ་རྒྱ་ཆེའི་མི་མང་དེ་མ་གཏོགས་ཨ་ནི་སུ་ཡང་ད་ལྟ་ལྷག་ཡོད་མ་རེད། རྒྱ་ཆེའི་མི་མང་ནང་དམ་འབུལ་བཅད་ཁྲ་གི་དམ་འབུལ་གང་དུ་བྱེད་དགོས་མེད་ཀྱི། ད་དུ་བྱས་ན་རྒྱ་ཆེའི་མི་མང་ནང་ལོགས་ལ་འོས་བསྡུ་ཅིག་བྱས། ཨ་ནི་དམ་འབུལ་བཅད་ཁྲ་ཅིག་གཏན་འཁེལ་བཟོ། ཨ་ནི་དེའི་ཐོག་རྣམ་པ་ཚོ་གིས་ཨ་ནི་ཅིག་གསར་དུ་དམ་འབུལ་ཅིག་བྱས། ངས་སྔ་མ་ནོར་སོང་། ཨ་ནི་རྒྱ་ཆེན་དུ་བྱས་ན་མ་འགྲོ་ཀ་མེད་ཐུག་སོང་། རྒྱ་ཆེའི་མི་མང་དགོངས་དག་ཟེར། དུ་བྱས་ན་མ་ཅིག་ཤོད། ཨ་ནི་དམ་འབུལ་ཡང་དག་པ་བྱས། ཨ་ནི་ཡང་དག་པའི་དམངས་གཙོ་དེ་ཡར་བསྐྱར་གསོ་བྱས་པ་ཡིན་ན། ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཡིན་ན་ཐུགས་དགྱེས་ཀྱི་ར། རྒྱ་ཆེའི་མི་མང་ཡིན་ན་དགའ་གི་ར། བོད་བཙན་བྱོལ་གྱི་བོད་རིགས་ཚང་མ་ཡིན་ན་ཨ་ནི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་གི་རེད། དེ་ང་ཚོས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་དགོས་ཡ་གི་ངས་བཙན་བྱོལ་སྤྱི་ཚོགས་ནང་ལ་ཆ་རྐྱེན་གལ་ཆེ་ཤོས་གཅིག་འོ་ད་དེ་མཐོང་གི་འདུག་དེ་ཡོང་བ་ལ་ཨ་ནི་བླ་རྒན་གྱི་གོང་དུ་ནང་རྒྱ་ཆེའི་མང་ཚོགས་ལ་འབོད་སྐུལ་ཅིག་དང་། ཨ་ནི་ད་མང་གཙོ་ཀ་བ་གསུམ་ལ་ཡ་བཙན་འཛུལ་བྱེད་པ་པོ་དག་ལ་ཨ་ནི་འབོད་སྐུལ་ཅིག་གཉིས་བྱས་བཞག་ཡོད། དེ་སྐད་སྤྲད་དེ་བླ་རྒན་མགོ་དཀར་དུ་ཞུ་མཁན་ཆུང་དུ་མ་སོང་བ་བྱས་ནས་རྣམ་པ་ཚོ་གི་གནས་ལུགས་ལ་བརྟག་དཔྱད་བྱས་ནས་གནས་ལུགས་དེ་ཨ་ནི་དྲང་པོ་དང་བདེན་པ་དང་དངོས་ཡོད་ཅིག་ཡིན་པ་སོང་ཙང་དེ་རྣམ་པ་ཚོ་གིས་ཁས་ལེན་ཐུབ་པ་བྱེད་པའི་ཐོག་ནས་འདུག་སེ་བྱས་པ་ཡིན་ན། ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནི་ང་ཚོའི་བརྟན་བཞུགས་དེ་ལས་ལྷག་ཅིག་འོ་ཕུལ་ཡ་མེད་པ་དེ་ངས་ཚོར་གི་ཡོད། དེ་མེད་ནས་རྣམ་པ་ཚོ་གིས་ད་ཨ་ནི་ཅིག་རྒྱ་ཆེན་མི་མང་ནང་ཞལ་འདེབས་ན་ནོ། ཨ་ནི་དེ་པ་རུ་ནོ། རྒྱ་གར་ཁ་ནས་མ་སོང་ཀ་རོ་ཤིང་ན་བྱས་གི་མགོ་ན་བཙུགས་འདུག་བྱས་སྡོད་འདི་ན་ཨ་ནི་ཏག་ཏག་སྡོད་གི་མ་རེད་ཟེར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཐུགས་མཉེས་གི་མ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཐུགས་ཕམ་གི་རེད། དེ་བརྟན་བཞུགས་མ་རེད་ཟེར། འོ་ད་དེ་ཞུ་འདོད་བྱུང་། ཨ་ནི་དེ་ཉིད་རྣམ་པ་ཚོ་ནང་ད་རེས་མཚམས་འདིར་བཞག་གི་ཡིན། ཨ་ནི་མ་འོངས་པ་ན་ཡིན་ན་མུ་མཐུད་ནས་ཡ་ད་བཤད་འདོད་ཡོད། ཡིན་ན་ཡང་ད་ཉི་མ་ཁ་ཤས་ཅིག་རིང་ནང་ཨ་ནི་བླ་རྒན་གྱིས་བཤད་གི་མེད། བླ་རྒན་ག་རེ་བཤད་དགོས་ཀྱི་ཡོད་ས་ད་ལྟ་འདིའི་ཚེ་ནང་ཨ་ནི་དོན་གཉེར་ཅན་ཅིག་གི་མཚན་ཉིད་ལ་དོན་གཉེར་ཅན་ཅིག་གི་ཨ་ནི་ད་དྲ་གྲོགས་ག་ལ་གང་འཚམ་ཅིག་ཡོད་འདི་རེད། ཨ་ནི་དེ་སྐད་ཀྱི་ཆེད་དུ་ནང་ཨ་ནི་མཚན་ཉིད་མུ་མཐུད་ནས་ཞུ་གཏུག་བྱེད་ཡ་དང་། ཨ་ནི་ཁྱད་པར་དུ་དྲ་གྲོགས་ཁ་ཤས་ཅིག་གིས་འབོད་སྐུལ་བྱས་ནས་ཨ་ནི་སྡིགས་སྒྲ་དེ་འདུག་སེ་བྱས་ནས་ཅིག་ཁྲིད་རོགས་ཟེར་འབོད་སྐུལ་བྱེད་ཀྱི་འདུག་ཨ་ནི་སྡིགས་སྒྲ་དེ་འདུག་སེ་བྱས་ནས་ཁྲིད་ཐབས་བྱེད་ཀྱི་ཡིན་ཟེར་དེ་ཞུ་འདོད་བྱུང་། ཨ་ནི་ཚང་མ་ནང་ཨ་ནི་ག་རེ་ལབ་དགོས་ཀྱི་ད་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར། ཨ་ནི་ཅིག་ད་ལོ་ཟེར་ཕྱི་ལོ་2023འདི་ལ་ཨ་ནི་ང་ཚོ་བོད་རིགས་ཡོངས་སུ་རྫོགས་པ་ཡང་དག་པའི་གི་ནམ་མཁའ་ཅིག་ལ་བསྐྱོད་ཐུབ་ཡ་ཅིག་དང་། ཁྱད་པར་དུ་ཨ་ནི་ཅིག་འཛམ་འགྲོ་བ་མི་སྤྱི་ཡོངས་ཀྱི་དགའ་མོས་བྱེད་ཀྱི་དམངས་གཙོའི་གི་ནམ་མཁའ་དེ་ལ་ཨ་ནི་ད་ད་ལྟ་གི་ལྟོ་བཤད་རྒྱུ་དེ་སྐད་བྲིས་ཏེ་བསྐྱར་གསོ་བྱས་ནས་ཡང་དག་པའི་དམངས་གཙོའི་གི་ནམ་མཁའ་ལ་བསྐྱོད་ཐུབ་ཡ་གི་བླ་རྒན་ངོས་ནས་རེ་བ་དང་སྨོན་ལམ་བྱེད་ཀྱི་ཡོད། ཨ་ནི་ཚང་མ་ནང་འོ་དེ་སླར་ཡང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་འོ་འདུག་སེ་བྱས་ནས་མཚམས་བཞག་གི་ཡིན།